གཏམ་སྐད་བརྡ་གི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཁ་སང་གི་འཕྲོས་ནས་མར་ཕྲན་བུ་ཅིག་ཞུ་དགོས་བསམས་སོང་། ཁ་སང་ང་ཚོས་ཞུ་ཡས་དེ་གཞིས་ཆགས་སྲ་བརྟན་འཕེལ་རྒྱས་ཡོང་ཐབས་ཟེར་དེའི་སྐོར་དུ་ཞུས་པ་རེད། དེ་ཡོང་བ་བྱེད་པ་ལ་ཐབས་ལམ་འདྲ་བོ་གཉིས་ཞུས་པ་རེད། གཅིག་དེ་དཔལ་འབྱོར་དང་། གཞན་པ་དེ་ཞི་བདེ་བག་ཕེབས་འདྲ་བོ་ཅིག་གི་ཁོར་ཡུག་ཅིག་བསྐྲུན་དགོས་དེ་གཉིས་འདི་རེད། དེ་ནས་གཙོ་བོ་དཔལ་འབྱོར་གྱི་སྐོར་དེ་བཤད་ཡོང་དུས། ད་གཞིས་ཆགས་ཀྱི་ནང་ལོགས་ལ་དཔལ་འབྱོར་ཡོང་སྒོ་ཆེན་པོ་ཡོད་པ། དེ་འདྲའི་བཟོ་ཡག་གི་ཐབས་ལམ་འདྲ་བོ། བཟོ་ལུགས་བཟོ་སྟངས་འདྲ་བོ་དེ་འདྲའི་རིགས་མང་པོ་ཅིག་མར་བམ་བསྒྲིགས་ནས་ཞུས་པ་རེད། ད་དེ་ཚོ་དེ་ང་རང་གིས་ཕར་བལྟས་ཡ་ཡིན་ན། ལག་ལེན་བསྟར་བ་ཡིན་ན་བསྟར་ཐུབ་ཡ་ཅིག་བོད་གཞུང་གི་ངོས་ནས་དེ་ལག་ལེན་བསྟར་བ་ཡིན་ན་བསྟར་ཐུབ་ཡ་ཤ་སྟག་ཅིག་ཞུས་ཡོད་བསམ་པ་ཅིག་ཡོད། སྤྱིར་བཏང་ང་ཚོས་གཞིས་ཆགས་སྲ་བརྟན་ཡིན་ན་རེད། བོད་རྒྱ་ཞི་མོལ་ཡིན་ན་རེད། ག་རེ་ཡིན་ན་ཅིག་བྱེད་དགོས་རེད་བྱེད་དགོས་རེད་ཟེར་གྱི་མ་གཏོགས། ག་འདྲས་བྱེད་དགོས་རེད་ཟེར་གྱི། ག་རེ་བྱེད་དགོས་པ་དང་། དེ་ལས་གལ་ཆེ་བ་དེ་ག་འདྲས་བྱེད་དགོས་པ་དེ་ཞེ་དྲག་ཞེ་དྲག་དེ་ཚོ་དཀོན་པོ་འདྲ་བོ་ཅིག་འདུག་བ། བྱས་ཙང་དེ་ཡིན་དུས་ངས་གཙོ་བོ་འདྲ་བོ་དེ་ག་འདྲས་བྱེད་དགོས་པ། ག་རེ་བྱེད་ཡ་ཡོད་པ་དེ་ག་འདྲས་བྱེད་དགོས་པའི་སྐོར། ཨ་ནི་བྱེད་ལུགས་བྱེད་སྟངས་དེ་ད་མང་པོ་ད་མར་ཞུ་ཐུབ་ཀྱི་མི་འདུག་དེ་ཁོ་གང་ལྟར་རིག་པའི་སྒོ་ཕྱེ་ཡ་འདྲ་བོ་ཅིག་དང་། དེ་གི་ལམ་ཁ་འདྲ་བོ་ཅིག་ངས་བཤད་ཡོད་བསམ་བསམ་ཡོད། ད་དེ་རིང་ངས་བཤད་དེ་ནང་ཁུལ་ཆིག་སྒྲིལ་སྲ་བརྟན་ཡོང་ཐབས་ཟེར་དེའི་ཁ་ནས་ཞུས་ན་བསམ་སོང་། ཁ་སང་ཐོག་མར་ང་ཚོའི་འདས་པའི་ལོ་རྒྱུས་ལ་ཕྱི་བལྟས་ལོག་ནས། སྲིད་སྐྱོང་འོས་མི་བཞེངས་མཁན་ཚོས་འབོད་སྒྲ་དེ་ཚོ་ག་འདྲ་ག་འདྲ་བསྒྲགས་ཤག་དེ་བལྟས་པ་རེད། དེ་གི་ནང་ལོགས་ལ་ཐུན་མོང་གཅིག་ཡོད་པ་དེ་ཆིག་སྒྲིལ་ཟེར་དེ་རེད། བྱས་ཙང་དེ་གིས་ཀྱང་ཆིག་སྒྲིལ་ཟེར་དེ་ཧ་ཅང་གལ་ཆེན་པོ་ཡིན་པ་མཚོན་གྱི་ཡོད་རེད། ཨ་ནི་ངས་སྐད་ཆ་བཤད་པའི་སྐབས་སུ་ཡང་ད་དང་པོ་དེ་རྨང་གཞི་ནས་ཡར་འགོ་བཙུགས་ནས་གཞིས་ཆགས་སྲ་བརྟན་དེ་ཞུས་པ་རེད། དེ་ནས་གལ་ཆེ་རིམ་འདྲ་བོ་ཅིག་ད་ཆེ་རིམ་ཟེར་ཡ་དེ་ཡང་སྤྱིར་བཏང་གི་ཆ་ནས་གཅིག་ལ་གཅིག་བརྟེན་མ་གཏོགས་ཀྱི་གཅིག་རང་གལ་ཆེ་དེ་དེ་འདྲ་ད་ཁག་པོ་ཡིན་རྒྱུ་རེད་དེ། རྣམ་པ་གསུམ་གྱི་འབོད་སྒྲ་དང་མཐུན་པ། དང་པོ་ཆིག་སྒྲིལ་གྱི་སྐོར་དེ་ཅིག་ཞུ་བ་ཡིན་ན་བསམ་སོང་། དེ་ནས་ནང་ཁུལ་ཆིག་སྒྲིལ་སྲ་བརྟན་ཡོང་བ་བྱེད་པ་ལ་ཡང་ཁོ་ཐབས་ལམ་འདྲ་བོ། གཙོ་བོ་བྱེད་སྟངས་ནས་བཤད་པ་ཡིན་ན་གཉིས་ཀྱི་ནང་ལོགས་ལ་བསྡུས་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་བསམ་ཅིག་རེད་ཤག་གོ་བདེ་བོ་བྱེད་པའི་ཐོག་ནས་ལེགས་བཅོས་དང་ཁྲིམས་ལུགས་ལ་བརྟེན་པ་ཟེར་གྱི་གཉིས་བྲིས་ཀྱི་ཡོད། ད་ལེགས་བཅོས་ཟེར་ན་རེད། བསྐྱར་བཅོས་ཟེར་ན་རེད། ལེགས་སྒྲིག་ཟེར་ན་རེད། ད་ལྟའི་གི་བཙན་བྱོལ་དམངས་གཙོའི་སྲིད་གཞུང་གི་སྒྲོམ་གཞི་དེ་ལ་འགྱུར་བ་ཆེ་ཙམ་ཅིག་མ་བཏང་བ་ཡིན་ན། ད་ལྟ་ཅིག་མངོན་བཞིན་པའི་ང་ཚོ་ཆོལ་ཁ་དང་ལུང་ཚན་གྱི་ཕྱོགས་འཐེན་འདྲ་བོ་ཅིག་གི་རྣམ་པ་ཅིག་ཡོད་བསྡད་པ་དེ་མེད་བཟོ་ཡ་དང་མེད་ཡ་ཆགས་ཡ་དེ་དཔེ་ཁག་པོ་རེད་བསམ་གྱི་འདུག་འདི་ཡོང་ཡ་གི་རྒྱུ་དང་རྐྱེན་འདྲ་བོ་དེ་ད་ལྟའི་གི་དམངས་གཙོའི་གི་བཅའ་ཁྲིམས་ཀྱི་འོག་ནས་གསལ་བསྡད་པའི་གི་སྒྲོམ་གཞི་ཁག་ཅིག་ལ་འབྲེལ་བ་ཆགས་བསྡད་འདུག་བ། བྱས་ཙང་ཀུན་འབྱུང་བདེན་པ་རྩད་ནས་མ་སྤངས་པ་ཡིན་ན་སྡུག་བསྔལ་བདེན་པ་མེད་བཟོ་ཡག་གི་ཐབས་ལམ་ཡོད་མ་རེད་ཟེར་ནང་བཞིན་ཁོ་གནད་འགག་ཆེ་ཅིག་དེ་ལ་ཐུག་བསྡད་ཡོད་རེད། དེ་དང་འབྲེལ་ནས་ངས་སྔོན་མ་བཤད་བཞག་པའི་སྒྲ་སྒམ་གསུམ་བཞི་ཅིག་ཡོད་རེད། དེ་ངས་ཡོ་ཊུབ་ནང་བཞག་བཞིན་ཡོད། བཤད་ཡ་དེ་རྟ་མགྲིན་གྱི་ཚོགས་པ་ཆེན་པོ་ཅིག་ནས་བཤད་ཡིན། མི་ཁྲི་ཁ་ཤས་ཡོད་ས་ཅིག་ནང་། དང་པོ་སྤྱི་འཐུས་ལྷན་ཚོགས་དང་འབྲེལ་ནས་ངས་མར་ཅིག་ཞུས་ཡོད་རེད། ད་ལྟའི་སྤྱི་འཐུས་ཀྱི་ཡོང་ཁུངས་འདྲ་བོ་དེ་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་ཟེར་ཅིག་ཡོང་གི་ཡོད་རེད། དེ་གི་ཐོག་ནས་ཀྱང་ ད་ལྟ་ཀྱི་ཆིག་སྒྲིལ་གྱི་ལྡོག་ཕྱོགས་ཀྱི་ལྟ་སྟངས་ཅིག་དང་ངོས་འཛིན་ཅིག་ཡོང་དེ་མང་པོ་ཅིག་ལམ་དང་ལུགས་སྲོལ་དེ་ལ་བརྟེན་ནས་ཡོང་གི་ཡོད་བ། དེ་བྱེད་དུས་ད་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དེ་འགྱུར་བ་ཅིག་བཏང་ཡ་དེ་གལ་ཆེན་པོ་ཡིན་པ། འགྱུར་བ་བཏང་བ་ཡིན་ན་དེའི་གི་ད་ལྟ་གི་ཅིག་ཆོལ་ཁ་དང་ལུང་ཚན་གྱི་སྐད་ཆ་དེ་ཆུ་ཁོལ་མ་ནང་ལོགས་ལ་ཆུ་འཁྱག་བླུགས་པ་ནང་བཞིན་བྱས་ནས་འཇམ་ཅག་གེ་འགྲོ་བས་མ་ཚད། དེ་ལས་གཞན་པའི་ཆབ་སྲིད་ཀྱི་ཐོག་ནས་ཁེ་ཕན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པའི་སྐོར་དེ་ངས་སྔོན་མ་མང་པོ་ཞུས་པ་ཡིན་ཙང་དེ་ཞིབ་ཕྲ་ཞུ་མི་དགོས་པ་བྱས། ད་ལྟ་ངས་ངོ་སྤྲོད་ཀྱི་བཟོ་འདྲ་ཅིག་ཞུས་ཡོད་རེད་བ། དེ་ལས་ཀྱང་གང་ལ་གང་འཚམ་ཅིག་གོ་མགོ་ཚོས་ཡ་ཅིག་དང་ཧ་གོ་ཐུབ་ཡ་ཅིག་རེད་བསམ་གྱི་འདུག་སྔོན་མ་དེ་གི་ཆ་ལ་ངས་གཅིག་ག་རེ་ཞུས་ཡོད་ཟེར་ན། ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་བགྲོ་གླེང་འཁྲུག་པོ་ཟེར་གི་མ་རེད། དེ་འདྲ་ཡོང་བའི་སྐབས་སུ་ཡང་དམངས་ཁྲོད་ནས་ཀྱི་ཕྱོགས་འཐེན་གྱི་རྣམ་པ་ཆེན་པོ་འདྲ་ཅིག་ཡོང་བསྡད་ཡ་གཅིག་ལས་རིམ་རྣམ་གཞག་ཟེར་དེ་དང་འབྲེལ་བ་ཆགས་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། བྱས་ཙང་ལས་རིམ་རྣམ་གཞག་དེ་ལ་ཡང་ང་ཚོ་སྟངས་འཛིན་བྱེད་སྟངས་ཀྱི་ཐབས་ལམ་དེ་འདྲ་འདི་འདྲ་ཡོད་རེད་ཟེར་ངས་དེ་ཚོ་ནས་ཤེས་ཡོད་རེད། མི་ཁ་ཤས་ཀྱིས་ལས་རིམ་རྣམ་གཞག་བཏང་ཡོང་དུས། ཨ་ནི་ཕྱི་ལོགས་ནས་དམངས་ཁྲོད་ནས་ཉན་བསྡད་མཁན་ལྟ་བསྡད་མཁན་ཁ་ཤས་ཀྱིས་ཁོ་ལ་ལས་རིམ་རྣམ་གཞག་སྟོན་གྱིས་སོང་ཟེར། ཨ་ནི་ཚོགས་གཙོ་དེ་ཉིན་མོ་ཚོགས་གཙོ་གཙོ་སྐྱོང་བ་སུ་ཡིན་ན་དེར་ཚོགས་གཏམ་དྲིས། ཁོ་ཆོལ་ཁ་གི་ཞེན་ཁོག་བྱེད་ཀྱི་འདུག་ཆོས་ལུགས་ཀྱི་ཞེན་ཁོག་བྱེད་ཀྱི་འདུག་ཟེར་བཤད་ཀྱི་འདུག་བ། དེ་ཚོ་དེ་ཧམ་པ་ཆེ་དྲགས་རེད་ཡང་། ཁོ་ལས་རིམ་རྣམ་གཞག་ག་རེ་སྟོན་དགོས་ཡོད་མེད་དེ་སྟོན་མ་ཚར་བར་ལ་ཧ་གོ་ཡ་གང་ཡང་ཡོད་མ་རེད་བ། ཚོགས་གཙོ་དེ་སངས་རྒྱས་འདྲ་བོ་ཡིན་ན་མ་གཏོགས། ཡིན་ན་ཡང་ལས་རིམ་རྣམ་གཞག་སྟོན་འོང་དུས་ཚོགས་གཙོས་ངོས་ལེན་བྱེད་མི་བྱེད་ཡོང་གི་འདུག་བ། ངོས་ལེན་བྱེད་མཁན་དེ་ཉུང་ཉུང་ཅིག་མ་གཏོགས་ཕལ་ཆེ་བ་དེ་ལས་རིམ་རྣམ་གཞག་ལ་ངོས་ལེན་བྱེད་ཀྱི་མི་འདུག་བ། བྱས་ཙང་ངོས་ལེན་མ་བྱས་པ་ཡིན་ན་དེའི་འོག་གི་ཚོགས་དྲུང་གིས་རྟགས་ཅིག་བརྒྱབ། ཁོ་ཚོགས་གཙོ་གིས་ངོས་ལེན་མ་བྱས་པའི་ལས་རིམ་རྣམ་གཞག་གསུམ་བཏོན་སོང་བ་ཡིན་ན། ཨ་ནི་ཚོགས་ཐེངས་གཅིག་ལ་ཕྱིར་འབུད་བཏང་ཡ་འདྲ་བོ། ད་དེ་ཚོགས་གཙོས་ངོས་ལེན་མེད་པའི་ལས་རིམ་རྣམ་གཞག་གཅིག་བཏོན་ན་ཉེས་པ། གཉིས་བཏོན་ན། གསུམ་བཏོན་ན། ད་ཉེས་པ་ཆེ་རུ་ཆེ་ཆུང་རིམ་པ་བྱེད་ཆོག་གི་རེད་བ། རྦད་དེ་སྤྱི་འཐུས་ནས་གནས་དབྱུང་བཏང་ཟེར་དེ་འདྲ་ད་ཡོང་མདོག་ཁ་པོ་མ་རེད་དེ། ཚོགས་ཐེངས་ཚོགས་ཐེངས་དང་ཉི་མ་ཉི་མ་ལ་གོ་དེ་ཚོགས་བཅར་མི་ཆོག་ཡ་དེ་འདྲ་བྱེད་ཐུབ་ཀྱི་རེད་བ། དེ་འདྲ་བྱས་པ་ཡིན་ན་ཡང་དེ་གི་གནས་སྐབས་ལ་ཁོ་རང་སྐད་ཆ་བཤད་གོ་སྐབས་མང་པོ་ཤོར་འགྲོ་གི་ཡོད་པ་དང་། ལྷག་པར་དུ་ལག་མགོ་གནམ་ལ་བརྐྱངས་ནས་ཐག་བཅད་དགོས་ཡ་གི་གོ་སྐབས་མང་པོ་ཤོར་གི་ཡོད་པ་ཡིན་ཙང་། སུ་ཡིན་ན་ལས་རིམ་རྣམ་གཞག་དེ་དངོས་གནས་ཀྱི་ལས་རིམ་རྣམ་གཞག་ཅིག་ཆགས་ཀྱི་ཡོད་ན་མ་གཏོགས་ཀྱི་གང་བྱུང་མང་བྱུང་རྩོད་པ་བྱེད་ས་ལ་བེད་སྤྱོད་བཏང་གི་མ་རེད་བ། འོ་དེ་མཚོན་པའི་ཆིག་སྒྲིལ་ཡོང་ཐབས་ཀྱི་ཐབས་ལམ་མང་པོ་ཞེ་པོ་ཅིག་ངས་དེ་ཚོ་ནང་ལོགས་ལ་བཤད་ཡོད། ད་ལྟ་དེ་ཡང་ཕྱོགས་གཅིག་ནས་དེ་ནས་བཤད་ཡོད་ཟེར་ཡ་ཅིག་རེད་དེ། གཉིས་པ་དེ་ག་རེ་བཤད་ཡོད་མེད་དེ་ཡང་ངས་སྐད་ཆ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད་བསམ་གྱི་འདུག་སྤྱི་འཐུས་ཀྱི་ཡོང་ཁུངས་སྒྲོམ་གཞི་འགྱུར་བ་གཏང་དགོས་ཡ་དེའི་ཐོག་ལ་ད་མི་མང་པོ་ཅིག་གིས་དགོངས་པ་བཞེས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ཆིག་སྒྲིལ་གྱི་བཀག་རྡོ་འདྲ་བོ་གཅིག་ལྟར་ཆགས་ཡོད་པ་ཅིག་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་སྤྱི་འཐུས་ཀྱི་ཡོང་ཁུངས་དེ་འགྱུར་བ་བཏང་ཡ་ལ་ད་མི་སོ་སོ་གི་རྣམ་དཔྱོད་ཀྱི་རྩལ་རེ་རེ་བཏོན་ནས་བསམ་བློ་རེ་རེ་བཏང་ཡོང་དུས་འདི་དེ་གི་ཐོག་ལ་མ་མཐུན་པ་མང་པོ་ཡོང་འདུག་བ། རིགས་གཅིག་གིས་ད་ལྟའི་གི་སྤྱི་འཐུས་ཀྱི་ཡོང་ཁུངས་ཆོལ་ཁ་དང་ཆོས་བརྒྱུད་དེ་ཕར་སྒོ་བརྒྱབ་ནས་ཆབ་སྲིད་ཀྱི་ཚོགས་པ་གི་ནང་ལོགས་ནས་སྤྱི་འཐུས་བདམས་ཡག་གི་དེ་བྱེད་དགོས་ཀྱི་རེད་ཟེར་མཁན་གཅིག་ཡོང་གི་འདུག་བ། དེ་ཡང་རྩ་བའི་གོ་རྒྱུ་མཚན་ཡོད་བསྡད་པ་ཅིག་རེད་དེ། དེ་ག་ཚད་ཚད་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་དེ་གཅིག་བྱས། དེ་ནས་རིགས་གཅིག་གིས་ད་ལྟ་གི་བཙན་བྱོལ་ནང་ལོགས་ཀྱི་གཞིས་ཆགས་དང་ས་གནས་ཀྱི་མི་མང་ཉུང་ལ་ལྟོས་ནས་འོས་བླུག་དགོས་རེད་ཟེར་ཅིག་བཤད་ཀྱི་འདུག་བ། དེ་གི་ཆོལ་ཁ་གི་ཕྱོགས་ཞེན་དེ་ཕལ་ཆེར་མེད་པ་བཟོ་ཡ་ལ་ནུས་པ་གང་ལ་གང་འཚམ་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་དེ་གི་རྩ་བའི་ང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡོད་རེད་བ། ང་ཚོ་འདི་ཚོགས་པ་སྒྲིག་འཛུགས་བཙུགས་ཡས་དེ་ གཞིས་ལུས་བོད་མི་གི་བདེ་སྡུག་དང་དེའི་གི་མགྲིན་ཚབ་པ་ཟེར་ཡ་གི་སྐད་ཆ་ཅིག་བཤད་དགོས་རེད། དེ་དང་གཉིས་ཕར་སྦྱར་ཡོང་དུས་ཡང་ཁོ་དེ་ཏག་ཏག་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་རྒྱང་ཐག་རིང་རིང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཁོ་དེ་རྣམ་པ་ཅིག་མངོན་ཡོང་གི་ཡོད་རེད་བ། ཇི་ལྟར་དེ་མཚོན་པའི་བསམ་ཚུལ་སྟོན་མཁན་མང་པོ་ཡོད་པ་ཚང་མ་ལ་ཉན་ནས་དེ་འདྲ་བྱས་ཡ་ནི་དེ་ལ་དགེ་སྐྱོན་ག་རེ་འདུག་བལྟས་པའི་ཐོག་ནས་ད་ངས་སྡོམ་ར་དེ་ག་རེ་བརྒྱབ་ཡོད་རེད་ཟེར་ན་ད་འདི་མདོར་བསྡུས་ཀྱིས་ཞུས་ན་མ་གཏོགས་ཡང་དེ་རྦད་དེ་ཕར་ལྷུང་དུ་ཉན་ནས་དགོས་ན་རིང་པོ་རེད་བ། ངས་ཐབས་ལམ་གཙོ་བོ་ག་རེ་བཏོན་ཡོད་རེད་ཟེར་ན་ད་འདི་བོད་ནང་ལོགས་ཀྱི་ཁུལ་རིམ་པ་ཅིག་ཡོད་རེད་བ། ཁུལ་རིམ་པ་ལ་དཔག་ནས་ནི་སྤྱི་འཐུས་ཅིག་བདམས་པ་ཡིན་ན། ད་ལྟའི་གི་ཆོལ་ཁ་དང་ལུང་ཚན་གྱི་ཕྱོགས་ཞེན་གྱི་སྐད་ཆ་ཅིག་གྲོས་ཚོགས་བརྒྱུད་ནས་ཡོང་ཡ་ཅིག་ཡོད་རེད་བ། འོ་དེ་100%མེད་པ་ཆགས་འགྲོ་གི་རེད་ཟེར། ཁུལ་རིམ་པ་གི་བདམས་སྟངས་དེ་ག་རེད་ཟེར་ན། ད་ལྟའི་ཆ་ལ་བོད་ནང་ལོགས་ལ་ཁུལ་རིམ་པའི་ད་གྲོང་ཁྱེར་ཟེར་མིང་བཏགས་གི་ཡོད་ན་འདྲ། མིང་ནི་ས་ཁུལ་ད་ག་རེ་ལབ་གི་ཡོད་ན་འདྲ། 20%ཡ་བཟང་ཅིག་ཡོད་བསམ་སོང་། དེ་འདྲ་རེ་རེ་གི་ཁོངས་ཐོག་ནས་མི་རེ་རེ་ཡར་བདམས། སྤྱི་འཐུས་རེ་རེ། དེ་རྦད་དེ་གཅིག་ཀྱང་སྟོང་པ་མ་བཞག་པ་བྱས། ད་ལྟའི་ཆ་ལ་བོད་ས་རྒྱ་ཆེན་མོ་རེད། ས་ཁུལ་ཆེན་པོ་ཁ་ཤས་ཀྱི་མི་གཅིག་ཀྱང་བཙན་བྱོལ་བོད་གཞུང་གི་ཆབ་སྲིད་ར་ནང་མ་སླེབས་པ་མང་པོ་ཞེ་དྲག་ཡོད། དེ་ཚོ་དེ་ཡིན་དུས་ས་ཆ་དེ་ཚོ་མི་ནག་ནང་ལ་ཚོགས་སྐད་ཆེ་སའི་སྦྱོར་བ་དེ་བཟོ་འདྲ་བྱེད། འདུ་བ་ནས་ཀྱང་མ་ལས་བ་བྱེད་དེ་གི་ཆ་ནས་འཕོ་བ་ནས་ཀྱང་དོ་སྣང་ཞེ་དྲག་མེད་པ་དེ་འདྲའི་གི་གནས་སྟངས་མང་པོ་ཡོང་གི་ཡོད་རེད། འདུ་བ་ནས་ཡར་མང་པོ་སླེབས་པ་ཡིན་ན་དེ་དང་འབྲེལ་ཡོད་ཀྱི་ཕ་གི་གི་ལུང་པའི་ནང་ལོགས་ནས་ཀྱང་དེ་ག་ཚོད་ཅིག་གི་དོ་སྣང་ཆེ་བ་སླེབས་ཀྱི་འདུག་བ། ཤེས་རྟོགས་ཆེ་བ་ཡོང་གི་འདུག་བ། དེ་ཚོ་དེ་ཡིན་དུས་མི་རེ་རེ་དེ་མ་མཐའ་ལ་བྱེད། དེ་ནས་མི་འབོར་མང་ཉུང་གི་སྒོ་ནས་དེ་ནས་མང་ཉུང་འགྲོ་ཡ་རེད་ཟེར། ངས་ད་ལྟའི་ཆར་བལྟས་ཡ་ཡིན་ན་མི་འབུམ་གཉིས་རེ་ལ་སྤྱི་འཐུས་རེ་རེ་བྱས་ཡ་ཡིན་ན། ཁུལ་གཅིག་ནས་འབུམ་གཉིས་ལང་གི་མེད་ན་ཡང་ཁོ་དེ་ཁུལ་གི་ཆ་ནས་མི་གཅིག་ཡོད་ཡོད་གི་བྱེད། དེ་ནས་འབུམ་གཉིས་རེ་ལ་རེ་རེ་བྱས་ནས་འབུམ་བཞི་འདུག་ན་སྤྱི་འཐུས་གཉིས། འབུམ་དྲུག་འདུག་ན་གསུམ། བརྒྱད་འདུག་ན་བཞི། འདུག་སེ་བྱས་ཡིན་ན་མི་འབོར་གྱི་ཆ་ནས་དྲང་བདེན་རེད། ས་ཁུལ་གྱི་ཆ་ནས་ཅི་ཡང་ལྷག་ཡོད་མ་རེད། སྟོང་པ་ལྷག་ཡོད་མ་རེད། འདུག་སེ་བྱས་བྱས་ཡིན་ན་ཨ་ནི་ད་ལྟ་གི་ཚོ་ཁག་གསུམ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་སྒྲོམ་གཞི་དེ་བཞེངས་འགྲོ་གི་རེད། ཁུལ་ཁུལ་མ་སོང་བ་ཡིན་ན་ད་ལྟ་ཆོལ་ཁ་གི་གནས་སྟངས་དེ་བསྡད་ཀྱི་མ་རེད། གཉིས་པ་དེ། བོད་ནང་ལོགས་ནས་བལྟས་ཡིན་ན་སོ་སོ་གི་ཁོ་ཚོ་གི་ད་ལྟ་མི་སྔར་ལས་ཀྱི་བློ་ཡུལ་ལ་ཉིན་རེའི་འཚོ་བ་ནང་ཡོད་བསྡད་པའི་ས་བཅད་ཡོད་དགོས་ཀྱི་ཡོད་རེད་བ། དེ་གི་འཐུས་ཚབ་ཀྱི་འདིར་ཡོད་བ། དེ་གི་འཚོ་བ་དང་མ་འདྲ་བ་ཅིག་གླེང་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་དྲ་རྒྱའི་དུས་རབས་ཡིན་ཙང་། གནའ་སྔ་མོ་ནང་གི་སོ་སོ་གི་དབང་ཁྱབ་ཁོངས་གང་ཡིན་པ་དེ་ལ་ཁྱབ་ཐུབ་ཡ་བཅས་ཀྱི་ས་ཆ་དེ་ག་རང་ལ་གཞུང་དང་འཛིན་སྐྱོང་སྡེ་ཚན་མ་ལག་ག་རེ་ནས་དགོས་ཡ་གལ་ཡོད་མ་རེད་བ། ད་དྲ་ཐོག་ནས་ཚང་མ་གཅིག་གྱུར་བྱེད་ཐུབ་ཀྱི་ཡོད་རེད་བ། གཞན་ཕར་བཞག་དུས་འཇིགས་སྐུལ་བ་དེ་ཚོ་ཡིན་ན་ག་བ་ཡོད་ཧ་མ་གོ་བ་ཅིག་གིས་འཛམ་བུ་གླིང་ལ་བཀའ་བཏང་བཀོད་པ་བཏང་ཐུབ་འདུག་ཨ། ཁོ་ཚོ་མ་གཏོང་ནོ་སྐབས། བྱས་ཙང་ད་ངས་རྡོ་སི་ཅིག་བྱས་པ་རེད། རྡོ་སི་བྱས་པ་ཡིན་ན་ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་གི་སྤྱི་འཐུས་དེ་ལས་20%ཡ་བཟང་ཅིག་སླེབས་འདུག་བྱས་ཙང་ད་ལྟའི་གི་སྤྱི་འཐུས་ཀྱི་གྲངས་འབོར་ལས་ཉུང་བ་རེད། དེ་གི་ཆ་ནས་འགྲོ་སོང་ཡང་ཆུང་བ་རེད། སྤྱི་འཐུས་ཉུང་བ་རེད་དེ་ཁྱབ་རྒྱ་ཆེ་ཡ་རེད། བོད་ཆོལ་ཁ་གསུམ་གྱི་ཁུལ་རིམ་པའི་གི་ས་ཁུལ་ཡོངས་སུ་རྫོགས་པ་ལ་ཁྱབ་ཡོད་རེད། ད་ལྟའི་འོས་བླུག་ཡ་གི་འོས་མི་དེ་རྒྱ་བལ་འབྲུག་གསུམ་ཟེར་བ་མ་ཡིན་པ་གྱི་བོད་པ་ས་ཁུལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། དེབ་ལྗང་ཁུ་སུ་ལ་ཡོད་པ་ཡིན་ན་དེ་ག་བ་ཡིན་ན་བླུག་ཆོག་ཡ་བྱེད། སྤྱི་འཐུས་ལངས་ཆོག་ཡ་བྱེད། ཨ་ནི་འོས་བླུག་མཁན་ཡིན་ན་ཡང་གྲངས་ཀ་གཅིག་པ་ཆགས་ཀྱི་རེད། ཡིན་མཁན་ཡིན་ན་རེད། བོད་ཕྱི་ནང་གཉིས་ཀ་ལ་དྲང་བདེན་ཆགས་ཀྱི་འདུག་བ། འོ་དེ་བཟོ་འདྲ་ཅིག་ད་ངས་ཅིག་ཤེས་ཡོད་རེད། ཡིན་ན་ཡང་དེ་ད་འདི་ཆ་ལ་ཡོང་ཡ་མེད་ཡ་དེ་ཕལ་ཆེར་ཐག་ཆོད་པ་འདྲ་བོ་ཅིག་རེད་དེ། དེ་ཐར་ལམ་ཅིག་རེད། ཐར་ལམ་ནང་ལོགས་ནས་ཐར་ལམ་མཆོག་ཏུ་གྱུར་པ་ཅིག་རེད་ཟེར། ངས་དེ་ཅིག་ཤེས་ཀྱི་ཡོད། དེ་ནས་ཆིག་སྒྲིལ་གྱི་འགོག་རྐྱེན་ཟེར་ན་རེད། ཆིག་སྒྲིལ་མ་ཡོང་ཡག་གི་འབད་བརྩོན་ཟེར་ན་རེད། ད་ད་ལྟ་མང་པོ་ཅིག་གིས་དཀྲུག་ཤིང་རྒྱབ་ཟེར་གྱི་ཡོད་རེད་བ། འོ་དཀྲུག་ཤིང་རྒྱབ་མཁན་དེ་ཚོ་གིས་དཀྲུག་ཤིང་རྒྱབ་པ་ལ་བརྟེན་ནས་དེ་གི་ནུས་པ་འདྲ་བོ་ག་ཚོད་ཐོན་མ་ཐོན་དེ་དང་ཡང་འབྲེལ་བ་འདྲ་བོ་གཅིག་ཆགས་ཡོང་གི་འདུག་བ། ཇི་ལྟར་དེ་ཡིན་དུས་དེ་འདྲ་བའི་གི་རིགས་དེ་ལ་ནི་དུས་རབས་དང་མཐུན་པའི་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་ཅིག་མ་བསྟེན་པ་ཡིན་ན། དེ་གང་ལ་གང་འཚམ་གྱི་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་ཕལ་ཆེར་ཤེས་མ་དགོས་པ་རེད། ང་ཚོ་བོད་པ་དང་རྐྱང་རྐྱང་ཡག་གི་འཛམ་བུ་གླིང་གི་ད་རྩེ་མོ་སྟོབས་ཆེན་ཨ་མི་རི་ཀ་རྒྱལ་ཁབ་མན་ཆད་ད་དྲ་རྒྱ་བརྒྱུད་ནས་དཀྲུག་ཤིང་རྒྱག་མཁན་དེ་ཚོ་ལ་དཔེ་དོ་ནན་པོ་བྱས་ནས་ལྟ་ཡ་དང་དེ་ཚོ་དཔེ་ཉེན་ཁ་ཆེན་པོ་བརྩི་གི་འདུག་བ། དེ་ཚོའི་ཐོག་ལ་ད་ཐབས་ལམ་རིམ་པ་མང་པོ་ཡག་གི་གྲོས་ཚོགས་ཀྱི་ཁྲིམས་ཀྱི་བརྒྱུད་ནས་ཀྱི་དེ་ནས་འཛིན་སྐྱོང་ཐ་ན་ཉེན་རྟོག་པའི་སྡེ་ཚན་ནས་བྱས་ནས་ད་དེ་ཚོ་གི་ཐོག་ལ་དཔེ་དོ་ནན་པོ་བྱེད་ཀྱི་ཡོད་རེད། ང་རང་ཚོ་བོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་དེང་སང་གི་མི་རབས་འདི་ཡིན་ན་ཁོ་དེང་རབས་ཀྱི་མི་རེད་མ་གཏོགས་རྩ་བའི་གི་ང་ཚོ་གཞིས་ཆགས་ཡིན་ན་རེད་ག་རེ་ཡིན་ན་མི་རབས་རྒན་པ་ཆ་མཚོན་པ་ཡིན་ན་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལོགས་ནས་མར་སླེབས་ཡོང་དུས་ཅིག་མི་གིས་མི་ལ་ཡིད་ཆེས་བྱེད་ཡ་དེ་ཚད་མཐོན་པོ་ཡོད་རེད་བ། གནའ་སྔ་མོ་སྐལ་བ་བཟང་དུས་མི་གིས་མི་ལ་སྐད་ཆ་བཤད། མི་གིས་མི་ལ་ཆ་བཞག་ཆོས་བཙུགས། འདུག་སེ་ཡིད་ཆེས་བྱས་ནས་སླེབས་ཡོང་མཁན་མི་རིགས་ཅིག་ཡིན་དུས། ད་དེང་སང་མི་མགོ་བདེ་ཡ་ཁ་ཤས་ཅིག་གིས་དཀྲུག་ཤིང་ཅིག་བརྒྱབ་ཡོང་དུས། མི་ཁོ་རང་ལྷག་བསམ་རྣམ་དག་ཡིན་ན་ཡང་དཀྲུག་ཤིང་གི་གཏམ་དེ་ལ་ཡིད་ཆེས་ཡོང་དུས། འདུག་སེ་བྱས་ནས་ཁྲག་གི་འགྲོ་མཁན་མང་པོ་ཡོང་གི་ཡོད་རེད་བ། ད་དུང་བཙན་བྱོལ་བོད་གཞུང་གི་མཚན་མཐོང་ནས་བཅས་པའི་ནི་མིང་ཤས་བཟོ་ཡག་གི་ད་དེ་ཚོ་མང་པོ་ཅིག་དཀྲོག་གཏམ་དཀྲུག་ཤིང་ཟེར་དེ་ཚོ་གི་ནང་ལོགས་ནས་ཡོང་གི་ཡོད་རེད་བ། ད་དེ་ཚོ་གི་གྲངས་ལ་ང་ཚོས་གདོང་ལེན་ཅིག་བྱེད་མ་ཐུབ་པ་ཡིན་ན། ནི་གཅིག་སྒྲིལ་བྱེད་དགོས་རེད་ཟེར་གཅིག་པུ་གི། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་མཁན་མང་པོ་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་མཐུན་སྒྲིལ་བྱེད་དགོས་རེད་ཡར་རྒྱས་གཏང་དགོས་རེད་བྱེད་དགོས་རེད་བྱེད་དགོས་རེད་ཟེར་མ་གཏོགས། ག་རེ་བྱེད་དགོས་རེད་དེ་ག་འདྲས་བྱེད་དགོས་རེད་བྱེད་ལུགས་བྱེད་སྟངས་དེ་མ་ཞེ་དྲག་གསུང་ཡ་མི་འདུག་དེ་ལྟར་དེ་ཡིན་དུས་ད་ངས་དེ་ལ་ག་རེ་བྱེད་ཡ་ཡོད་རེད་ཟེར་དེ་རེད། དེ་ལ་ད་གང་གི་སྡོམ་ཚིག་ནང་ལྟར་ཁྲིམས་ལུགས་ལ་བརྟེན་པ་ཟེར་དེ་དེ་རེད། ངས་ངོ་ཤེས་པ་དེ་འདྲ་ལ་རྩེད་མོ་རྩེ་ནས་ལབ་གི་ཡོད། གལ་སྲིད་ང་སྲིད་སྐྱོང་ཆགས་པ་ཡིན་ནའང་ཟེར། ཉི་མ་ཕྱི་ཉིན་དེ་ག་ནས་བཟུང་སྟེ། ཁྲིམས་ཞིབ་ཀྱི་སྡེ་ཚན་ཅིག་ད་དབྱིན་ཇིའི་སྐད་ལ་དེ་ཟེར་གྱི་མི་འདུག Justice Department ཟེར་གྱི། ཁྲིམས་ཁང་མ་ཡིན་པ་ཅིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་ཁྲིམས་རྩོད་པའི་སྡེ་ཚན་ཅིག་གཞུང་ལ་ཚུར་ཁ་མཆུ་རྒྱག་ཡོང་བ་ཡིན་ན། དེ་ལ་ཕར་ཁ་གཏད་བཅག་མཁན། གཞུང་ལ་ཚུར་གནོད་སྐྱོན། གནོད་སྐྱོན་དེ་ལ་མཚན་མཐོང་གི་གནོད་སྐྱོན་ལ་སོགས་པ་ད་ཀྱེ་མ་ཉེས་ཁ་གཡོག་འདྲ་མི་འདྲ་མང་པོ་ཡོད་རེད་བ། ཡང་གཏམ་རྒྱུད་ཁ་བསླུས་རྒྱག་ཡ་ལ་སོགས་པ་ག་རེ་ཡིན་ན་ཡོང་གི་ཡོད་རེད་བ། དེ་འདྲའི་ཁ་གཏད་བཅག་མཁན་གྱི་ཁྲིམས་རྩོད་པའི་སྡེ་ཚན་ཅིག་བཙུགས་རེད། ཨ་རི་དང་འདི་ཚོ་རྒྱལ་ཁབ་ཏུ་རྐྱང་རྐྱང་བྱེད། ཨ་རིའི་ནང་ཡིན་ན་ལས་ཁུངས་ཅིག་ཡིན་ན་ཡང་ཚང་མ་ལ་དེ་འདུག་བ། ང་སྔོན་མ་གསར་འགྱུར་བཤད་རེད་བ། RFA ནང་། RFA ཁོ་རང་གི་སྡེ་ཚན་ཅིག་རེད་བ། གསར་འགྱུར་གྱི་སྡེ་ཚན་དེའི་ནང་ལོགས་ལ་ཁྲིམས་རྩོད་པ་ཡོད། ཨ་ནི་མི་ཆེ་ཡ་ཅིག་ཡིན་ན་ཁྲིམས་རྩོད་པ་ཡོད་ག་རེད་ཨ་རིའི་ནང་ལོགས་ལ། པེ་ཤག་མང་པོ་ཡོད་མཁན་དཔོན་པོ་ཡིན་ན་རེད། ཚོང་པ་ཡིན་ན་ད་ཁོ་སྒེར་ལ་སྨན་པ་དང་ཁྲིམས་རྩོད་པ་ཟེར་དེ་ད་དཔེ་མེད་ཐབས་མེད་པ་འདྲ་བོ་རེད་འདུག་ད་ང་ཚོ་བོད་རྒྱལ་ཁབ་ཀྱི་མི་རིགས་ཅིག་ཡིན་ཟེར་གི་ཡོད་རེད། ང་ཚོ་ལ་ཁྲིམས་རྩོད་པ་སྡེ་ཚན་ཅིག་མེད་ཡིན་ན་ཏག་ཏག་བསྡད་གི་ཡོད་མ་རེད། ད་གཞན་དག་གི་ཁྲིམས་རྩོད་ཡ་མང་པོ་དེ་ཚོ་ཕར་བཞག་དུས་ད་ལྟ་ང་ཚོ་སྐབས་སུ་བབ་པ་བཤད་ཡོང་དུས་ད་ལྟ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་གི་ནང་ལོགས་ལ། མིང་མེད་མཁན་གདོང་པ་མེད་མཁན། ཉི་མ་རེ་རེ་མིང་གཉིས་གསུམ་བརྗེ་བསྡད་མཁན་གདོང་པ་ལྔ་དྲུག་བརྗེ་བསྡད་མཁན། ཨ་ནི་སྐད་འདྲ་མི་འདྲ་བརྒྱབ་ནས་དཀྲུག་ཤིང་བརྒྱབ་བསྡད་མཁན་གྱི་རིགས་ཅིག་འདུག་བ། འོ་དེ་ཚོ་དེ་ཁྲིམས་ལུགས་ལ་བརྟེན་ནས་ད་བདའ་འདེད་བཏང་ཡ། ཁྲིམས་རྩོད་པའི་སྡེ་ཚན་དེ་རྒྱ་གར་གཅིག་པོ་མ་ཡིན་པ། དོན་གཅོད་སོ་སོའི་ཁྱབ་ཁོངས་བཞག་གི་འདུག་ན་ག་རེ་བྱས་ན་རྒྱ་གར་སོ་སོ་ལ་ཁྱབ་པ་བྱེད་མཁན་ཁྲིམས་རྩོད་པའི་སྡེ་ཚན་ཅིག་བཙུགས་ནས་དེ་ཚོ་རེ་རེ་བཞིན་དུ་ང་ཚོ་ག་འདྲ་དགོས་ཀྱི་འདུག་ཐོག་མར་ཉེན་བརྡ་བཏང་གི་འདུག་དེ་ནས་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དཔེར་ན་ཕེ་སི་བུག་ནས་ཕེ་སི་བུག་ནང་ཁོ་རང་ད་ལྟེ་བ་ཅིག་ཡོད་རེད་བ་ལས་ཁུངས། འོ་དེ་ལས་ཡར་ལ་དགོས་འདུག་དེ་ནས་ག་འདྲ་ཅིག་ད་ཁོ་ཚབས་ཆེ་ཆུང་དང་གལ་ཆེ་ཆུང་དང་། ཕ་ཡུལ་དེ་གི་བྱེད་ལུགས་བྱེད་སྟངས་ལ་ལྟ་ཤེས་དགོས་དེ་རིམ་པ་མང་པོ་ཡོད་རེད་བ། འདུག་སེ་བྱས་ནས་ཐོག་མར་འོས་སུ་མ་བྱས་པ་ཁ་ཤས་ཀྱིས་ཏག་ཏག་བཟོས་པ་ཡིན་ན། ར་སྐྲག་ར་བསད་ན་ལུག་འདར་ཟེར་གྱི་ཡོད་རེད་བ། ཏན་ཏན་ཏོག་ཙམ་འཇམ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་གཉིས་ནས་ད་དེ་འདྲའི་གི་ཐོག་ལ་ང་ཚོ་གོ་རྟོགས་སྤེལ་ཡ་ཡོད་རེད་བ། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ། ད་དེང་སང་མི་གི་སྐད་འདྲ་བོ་བཟོ་ཡ་པར་འདྲ་བོ་བཟོ་ཡ་གི་ཐོག་ནས་ཕར་བལྟས་ན་གཅིག་པ་འདྲ་བོ་མཐོང་བསྡད་ཡ་ལ། ད་དེ་འདྲ་མང་པོ་བཟོ་ཡོང་གི་ཡོད་རེད་བ། དེ་ཚོ་དེ་ཚོ་གི་ཐོག་ལ་གོ་རྟོགས་སྤེལ་ཡ། ཧོ་དེ་འདྲའི་གི་ཐོག་ནས་བྱས། དེ་ནས་ཕྱོགས་གཞན་པ་ཅིག་ད་གཞུང་སུ་འདྲ་ཅིག་གིས་བཟུང་བ་ཡིན་ན་ཨ་ནི་གཞུང་ཟིན་མཁན་དེ་གིས་ལས་ཀ་སྤྲད་པའི་སྐབས་སུ་ཚང་མ་ལ་གོ་སྐབས་འདྲ་མཉམ་མ་སྤྲད་པ་བྱས། སོ་སོ་ལ་འོས་བླུག་མཁན་དང་སོ་སོ་གི་ལུང་ཚན་དང་སོ་སོ་གི་ཆོས་ལུགས་དང་དེ་འདྲའི་གི་ལ་ཁེ་ཕན་མང་བ་སྤྲད་ཡ། ད་དེ་འདྲའི་གི་གནས་སྟངས་དེ་འདྲའི་འཛམ་བུ་གླིང་མང་པོ་ཡོང་གི་ཡོད་རེད་བ། དེ་ལ་བརྟེན་ནས་ཨ་ནི་ཆིག་སྒྲིལ་གྱི་ལྡོག་ཕྱོགས་ཀྱི་དེ་རྦ་རླབས་འདྲ་བོ་དེ་འཕྱུར་ནས། ཨ་ནི་ཚད་མཐོན་པོ་སླེབས་པ་ཡིན་ན་ད་གཞུང་མགོ་རྟིང་སློག་ཡ་ལ་སོགས་པ་ད་དེང་སང་འཛམ་བུ་གླིང་ཕར་ཚུར་བལྟས་བསྡད་པ་ཡིན་ན་མང་པོ་མཐོང་ཡ་འདུག་བ། དེ་ཚོ་དེ་དཔེ་ཉེན་ཁ་ཆེན་པོ་རེད། ཡིན་ན་ཡང་། འདི་བཙན་བྱོལ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆ་མཚོན་པ་ཡིན་ན། ད་ལྟའི་བར་དུ་དེ་འདྲའི་གི་གནས་སྟངས་དེ་བལྟས་ཚེ། ཉུང་ཉུང་ཟེར་ན་མི་འདུག་མེད་བསྡད་པ་ཟེར་ན་ཕལ་ཆེར་འགྲིག་བསྡད་ཡ་ཅིག་ད་ལྟ་དེ་གི་ཐོག་ལ་ཚད་མཐོན་པོ་གི་དོ་སྣང་འདྲ་བ་བྱས་ནས་འདི་འདྲ་བྱེད་དགོས་ས་རེད་ཟེར་ནས་ཞེ་པོ་ཛ་དྲག་པོ་ལབ་མ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་ནས་ཏོག་ཙེ་ཡང་འགལ་བ་འདྲ་བོ་རྩོད་པ་འདྲ་བརྒྱབ་བསྡད་ཡ་གཅིག་ད་དབུ་མ་དང་རང་བཙན་གྱི་ལྟ་གྲུབ་འཛིན་མཁན་གཉིས་དེ་རེད། དེ་གཉིས་ཀྱི་ཐོག་ལ་ཅི་ཡང་ཡིན་ན་ཡང་ང་ཚོ་སྦྱང་བཤད་བྱས་པ་ཡིན་ན་དེ་འགལ་བ་འགྲོ་དགོས་ཡ་གི་གནས་སྟངས་གང་ཡང་མེད་བསྡད་པ། དེ་ལས་སླ་བོ་ར་སྒྲ་ཐོས་ཀྱི་རེད། ཁོ་དེ་གཉིས་འདི་གཅིག་ཕན་གཅིག་གྲོགས། ཆར་པ་ཆུ་གྲོགས་ཉི་མ་མེ་གྲོགས་ཟེར་གྱི་རེད་བ། དེ་འགྲོ་ཡ་ཅིག་རེད་མ་གཏོགས་དེ་གཉིས་འདི་རྦད་དེ་སྣང་བ་དང་མེད་པ་བྱ་རོག་དང་འུག་པ་ནང་བཞིན་གྱི་ལྷན་སྐྱེས་མི་གནས་འགལ་གྱི་འགལ་བ་ཆགས་དགོས་ཡ་མེད་པ་ཅིག་རེད། ཡིན་ན་ཡང་དེ་གཉིས་བར་གྱི་རྩོད་གླེང་དེ་ཡང་ཡོད་དགོས་པ་ཅིག་དེ་ལྟར་དེ་ཡིན་དུས་ཁོ་རང་ཁོ་རང་ལ་དཔག་པའི་གི་ཐབས་ལམ་ཅིག་ཟིན་པའི་ཐོག་ནས་དེ་གཉིས་ཀྱི་རྩོད་པ་དེ་གིས་ང་ཚོ་ཆིག་སྒྲིལ་ལ་དོ་ཕོག་མི་འགྲོ་ཡ་ཅིག་དེ་ངས་བལྟས་ཡ་ཡིན་ན་ལས་སླ་བོ་རེད་བསམ་གི་འདུག་དེ་གི་ཐོག་ལ་ཡང་ཞི་བ་གིས་ང་ཚོས། གལ་ཆེན་པོ་དང་དོ་ནན་པོ་བྱས་ནས་ འཆར་གཞི་བཏིང་། ཐབས་ལམ་དེ་གི་འགྲིག་དགོས་དེ་འདྲ་གལ་ཕལ་ཆེར་མི་འདུག་བསམ་གི་འདུག་ཡ་ད་གོང་གི་འཕྲོས་ནས་མར་ཏོག་ཙམ་ཅིག་ཞུ་བ་ཡིན་ན། དེ་ནས་ནང་ཁུལ་ཆིག་སྒྲིལ་སྲ་བརྟན་ཡོང་ཐབས་ཟེར་དེ་བཤད་པའི་སྐབས་སུ། ནང་སྲིད་ཀྱི་ལག་བསྟར་བྱེད་དགོས་འདྲ་བ་ཅིག་གི་ཕྱོགས་གཉིས་ཞུས་པ་རེད། མདོར་ཚུལ་བརྗོད་པ་ཡིན་ན། ཆིག་སྒྲིལ་ཟེར་དེ་ཚོགས་འདུ་གཅིག་མཉམ་དུ་འཚོགས་པ་དང་། ལག་པ་གཅིག་གཏོང་རེས་བྱས་པ་ཙམ་ཅིག་གིས་ཁག་པོ་རེད། དེ་ཡིན་དུས་རྩ་བའི་ཐབས་ལམ་མང་པོ་ཅིག་ཡོད་པའི་ནང་ལོགས་ནས་དཀའ་ལས་ཁག་འདྲ་བོ་ཅིག་ད་ལྟའི་གི་ཁྲིམས་སྒྲིག་གི་སྒྲོམ་གཞི་མང་པོ་ཅིག་འགྱུར་བ་གཏང་དགོས་ཡ་དེ་གནད་འགག་ཅིག་རེད། དེ་དང་མཉམ་དུ་ཟེར་ན་མི་འདུག་ཨ་ནི་དཀྲོག་གཏམ་དཀྲུག་ཤིང་རྒྱག་མཁན་དེ་ཚོ་ལ་ཁྲིམས་ཀྱི་ཐོག་ནས་བདའ་འདེད་བཏང་ཡ། འོ་དེ་ཞུ་བ་རེད། དཀྲོག་གཏམ་དཀྲུག་ཤིང་རྒྱག་མཁན་ཟེར་དུས། གོང་ལ་ངས་ཕལ་ཆེ་བ་ཅིག་ད། དྲ་ཐོག་ལ་མིང་མེད་མཁན་དང་། པར་མེད་མཁན་འདྲ་བ་ཅིག་ལབ་པ་རེད། ད་དེ་ཚོ་གལ་ཆེ་ཡ་དེ་རེད། ད་མིང་དང་པར་ཡོད་པ་ཡིན་ན་ཡང་། ཐད་གཏོང་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་དཀྲོག་གཏམ་དང་དཀྲུག་ཤིང་གི་རིགས་དང་། ལྷག་པར་དུ། བཙན་བྱོལ་བོད་གཞུང་གི་ཆེ་མཐོང་ལ་རྒྱ་ལ་གནོད་སྐྱོན་བཏང་མཁན་དེ་ཚོ་གི་གྲངས་དེ་གཅིག་པ་རེད། ད་མིང་མེད་མཁན་དེ་ཚོ་དེ་རྩད་གཅོད་བྱེད་དེ་ཁག་ཡོད་པ་ཡིན་ཙང་དེ་ཨང་དང་པོ་འདྲ་བྱས་ནས་ཞུ་བ་རེད་བ། ད་དེ་ཚོའི་གི་རིགས་ལ་ག་རེ་བྱེད་དགོས་ཡོད་མེད་དེ། ངས་སྒྲ་ཁང་གཞན་པ་བྱས་ནང་ལ་གང་ལ་གང་འཚམ་བཤད་ཡོད། སྤྱི་བཏང་གི་མི་སྒེར་གྱི་ཕན་ཚུན་ལ་ག་རེ་ལབ་པ་ཡིན་ན་ཡང་དེ་ལ་ང་ཚོས་བདའ་འདེད་སྐད་བཏང་ཐུབ་ཀྱི་མ་རེད། དོ་བདག་རང་འགུལ་སྐྱོད་རྒྱག་པ་ཡིན་ན། དེ་ལས་དྲང་བདེན་ལ་རྒྱབ་སྐྱོར་བྱེད་དང་ལངས་ཕྱོགས་ཅིག་བཟུང་ཐུབ་ཀྱི་རེད་མ་གཏོགས། མི་སྒེར་དང་སྒེར་ལ་སྐད་བྱེད་ཐུབ་ཀྱི་མ་རེད་བ། ད་ད་ལྟ་ངས་ཁྲིམས་ཀྱི་ཐོག་ནས་བདའ་འདེད་བཏང་གི་ཡིན་ཟེར་གི་རིགས་དེ། བོད་རྒྱལ་ཁབ་དང་མི་རིགས། ལྷག་པར་དུ་ཆོལ་ཁ་དང་ཆོས་ལུགས་ཀྱི་བར་ལ་དཀྲུག་ཤིང་རྒྱག་བསྡད་མཁན་དེ་གཙོ་བོ་བྱས། དེ་གི་ཐོག་ལ་མགོ་རྒྱ་རིན་པོ་ཆེ་ནས་བཟུང་སྟེ་ནི་བོད་གཞུང་གི་གནད་ཡོད་ཀྱི་མི་སྣ་གི་ཚབ་མཚོན་བྱེད་ཐུབ་མཁན་གྱི་མི་སྣ། ཨ་ནི་སྤྱི་སྒེར་ཚོགས་སྡེ། འོ་དེ་ཚོ་ལ་གཞི་མེད་སྐྱོན་བརྗོད་དང་དམའ་འབེབས་དང་དེ་ནས་ཡོང་ཡག་གི་ཆེ་མཐོང་ལ་གནོད་སྐྱོན་བཏང་ཡག་སྐད་ཆ་བཤད་མཁན། འོ་དེ་ཚོ་དེ་ནས་ཡར་བདའ་འགྲོ་བརྒྱབ་ནས་བདའ་འདེད་བཏང་ཡག་རེད། ད་དེ་གི་ཚད་གཞི་དེ། བོད་གཞུང་གི་ནང་ལོགས་ཆ་མཚོན་པ་ཡིན་ན། ད་ཡག་གི་སྲིད་གཞུང་ཁྲིམས་ཞིབ་ཁང་ད་མཛད་གཙོ་རྣམ་པ་གསུམ་ད་ཡིན་ག་བྱེད། བཀའ་བློན་རྣམ་པ། དེ་ནས་དྲུང་ཆེ་དང་ནི་ཕར་ལྷན་ཁང་ལ་སོང་བ་ཡིན་ན་དེ་ལས་ཀྱང་། དེ་ནས་དེ་མ་ཡིན་པའི་ད་ཟུར་པ་གི་ནང་ལོགས་ནས་གནས་རིམ་ག་ཚད་ཡན་ཆད་ཀྱི་ཟུར་པ། དེ་འདྲའི་ཅིག་གི་ཚད་གཞི་དེ་བཟོས་པའི་ཐོག་ནས། མི་དེ་ཆོས་ཅན་ལ་བཙོངས་ནས། གཞི་མེད་པའི་ཐོག་ནས་དབྱེན་སྦྱོར་དཀྲུག་ཤིང་རྒྱག་ཡག་གི་སྐད་ཆ་བཤད་ཀྱི་འདུག་ན། མི་དེ་དང་དེ་གི་ཁོ་རང་གི་ནུས་པ་དང་ཆ་རྐྱེན་གྱི་འདང་གི་མེད་པ་ཡིན་ན་ཡང་དེ་ལས་བཀའ་འཁྲོལ་ཞུ་བའི་ཐོག་ནས། དེ་ཡི་ངོ་ཚབ་མཚོན་པའི་ཐོག་ནས། ཨ་ནི་ཁྲིམས་རྩོད་ཀྱི་ལས་ཀ་དེ་བྱེད་ཡ་རེད་ཟེར་ནས། ད་དེ་གོང་དུ་ཞུས་པ་དེ་གི་ཕྱོགས་འདྲ་བ་གཅིག་དེ་དེ་མཐུད་པ་བྱེད། གོང་དུ་ཞུས་པ་དེ་ཚོ་དེ་ཆིག་སྒྲིལ་མ་ཡོང་ཡག་གི་རྒྱུ་རྐྱེན་ཟེར་ན་རེད། རྒྱུ་མཚན་ཟེར་ན་རེད། དེ་ལ་རིགས་འདྲ་བ་ཁ་ཤས་ཡོད་པའི་ནང་ལོགས་ནས་རྐང་བཙུགས་ནས་ཆེད་དུ་གཉེར་ནས་ལས་ཀ་བྱེད་བསྡད་མཁན་དེ་ཚོ་ལ་གདོང་ལེན་བྱེད་སྟངས་ཀྱི་རིམ་པ་འདྲ་བ་ཅིག་དཔེ་མཚོན་གྱི་ཚུལ་དུ་ཞུ་བ་རེད་དེ། དེ་དང་རིགས་མཚུངས་པ་གཞན་ལ་ཡང་ཕར་རིགས་འགྲེ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ད་ཆིག་སྒྲིལ་ཡོང་ཡ་བྱེད་པ་ལ། ཆིག་སྒྲིལ་ཡོང་བ་ལ་འགོག་རྐྱེན་ཆེད་དུ་གཉེར་བསྡད་པ་དེ་ག་ཚོ་གདོང་ལེན་བྱེད་དགོས་པ་ཙམ་དུ་མ་ཟད་པའི། ཡང་ཆིག་སྒྲིལ་ཡོང་ཡ་གི་ཐོག་ལ་འབད་བརྩོན་གཞན་དང་གཞན་ཡང་མང་པོ་བྱེད་ཡ་ཡོད་རེད་བ། དེ་ཚོ་ཡང་གལ་ཆེན་པོ་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། ཆོལ་ཁ་དང་ལུང་ཚན་དང་ཆོས་ལུགས་ཀྱི་ཞེན་ཁོག་མེད་པ་ཆིག་སྒྲིལ་ཡོང་ཡག་གི་ཆེད་དུ། རང་བཞིན་ལྷན་སྐྱེས་ཀྱི་རྒྱུ་རྐྱེན་མང་པོ་ཅིག་བེད་སྤྱོད་བཏང་ཡིན་ན་བཏང་ཡོད་བསྡད་པ། གནས་ལུགས་དང་རྒྱུ་མཚན་བཤད་ནས་རབ་བསྒྲགས་བཏང་ཡིན་ན་བཤད་ཡོད་བསྡད་པ་ཅིག་རེད་བསམ་གྱི་འདུག་ད་དེ་ཡང་སྡོམ་ཚིག་འདྲ་བོ་བཤད་པ་ཡིན་ན། ལ་རྒྱ། ལ་རྒྱ་གོང་མཐོར་བཏང་ཡ། འཐབ་རྩོད་ཀྱི་ཁ་ཕྱོགས་ཛ་དྲག་ཏུ་བསྟན་པ་ཟེར་བའི་བཟོ་འདྲ་དེ་འདྲའི། ལ་རྒྱ་དེ་གི་ནང་ལོགས་ལ་ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་མར་བཤད་པ་ཡིན་ན་ཞེ་དྲག་བཤད་ཡ་ཡོད་རེད་བ། ཕ་སྤྲེའུ་བྱང་ཆུབ་སེམས་དཔའ། མདོར་ན་ཤ་ཁྲག་གཅིག་པ་ཟེར་གྱི་ང་ཚོས་བཤད་ཀྱི་ཡོད་རེད་བ། ཁྲག་རྒྱུན་གཅིག་པ། རིགས་རྒྱུད་གཅིག་པ། དེ་གཅིག་པ་དེ་ཡང་ཆོས་དང་རིག་གཞུང་། ཡུལ་གོམས་གཤིས་ལུགས་དང་བཅས་པ། བསྡད་ས་གི་ས་ཆ་གཅིག་པ། འཐུང་རྒྱུ་གི་ཆུ་གཅིག་པ་བྱས་ནས། ཨ་ནི་ལོ་སྟོང་ཕྲག་མང་པོ་བསྡད་པའི་གི་བརྒྱུད་རིམ་དེ་ཚོ་མར་ཤེས་ཡོང་དུས། ཨ་ནི་མི་རིགས་གཅིག་པའི་ལ་རྒྱ་དང་རྒྱལ་ཁབ་གཅིག་པའི་ལ་རྒྱ། མི་རིགས་ཀྱི་ལ་རྒྱ། རྒྱལ་གཅེས་ཀྱི་བསམ་བློ་ཟེར་ཡ་དེ་ཚོ་དེ་སླེབས་ཡོང་གི་རེད་བ། ད་དེ་ཚོ་དེ་ཡ་གཅིག་སྒྲིལ་ཡོང་ཡ་གི་ཕྱོགས་གཞན་པ་གཅིག་ཡང་ཡང་ན་གནད་འགག་འདྲ་ཡང་གཅིག་ཆགས་ཀྱི་འདུག་བ། རྒྱ་ནག་གི་སྐད་ཆ་བཤད་པའི་སྐབས་སུ། གྲོགས་པོ་རྣམ་པ། བློ་མཐུན་རྣམ་པ་ཚོ་ཟེར་གི་འདུག་བློ་མཐུན་པ་དང་གྲོགས་པོ་ཡིན་ན། དེ་གི་གོ་དོན་འདྲ་བོ་དང་ངོས་གཞན་པ་འདྲ་བོ་དང་ག་རེ་ཟེར་ན་ཆིག་སྒྲིལ་ཟེར་དེ་རེད། རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ཡོང་བ་ལ་ཡང་ན་མཐོ་གནོན་གྱི་འདུ་ཤེས། གྲོགས་པོ་གི་འདུ་ཤེས། མི་རིགས་གཅིག་པའི་འདུ་ཤེས། རྒྱལ་ཁབ་གཅིག་གི་འདུ་ཤེས། འདུ་ཤེས་མང་པོ་བཅས་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཚོ་ལས་ཀྱང་གལ་ཆེ་ཤོས་དེ། བློ་མཐུན་རྣམ་པ་ཚོ་ཟེར་བློ་མཐུན་ཡ་འདི་རེད། བློ་མཐུན་པ་ཡིན་ན། ཕོ་ནི་མ་ཡིན་ན་ཡང་། མི་རིགས་མི་གཅིག་ན་ཡང་། ཡུལ་ལུང་མི་གཅིག་ན་ཡང་བློ་མཐུན་པའི་རྒྱུ་མཚན་གྱིས། གང་དོན་དུ་གཉེར་བ་དེ་གི་ཐོག་ལ། རྡོག་གཅིག་ཏུ་སྒྲིལ་ཡ་ནུས་པ་མཉམ་དུ་སྤུངས་ཡ་དེ་ཡོང་གི་ཡོད་རེད་བ། ད་བློ་རྩེ་གཏད་ཚེ་གཏད་ཚེ་མ་མཐུན་པ་ཡོད་པ་ཡིན་ན་ཡང་། ཕ་མ་གཅིག་གི་སྤུ་གུ་ཡིན་ན་ཡང་བློ་རྩེ་གཅིག་ཏུ་མཐུན་གི་མ་རེད་བ། ཡིན་ན་ཡང་ཁོ་གཉིས་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་དེ་ག་རེད་ཟེར་ན་ཕུ་ནུ་གི་འདུ་ཤེས་ཟེར་ཡ་དེ་ག་རེད། ཕོ་ནུ་གི་འདུ་ཤེས་དང་གྲོགས་པོ་གི་འདུ་ཤེས་གཉིས་བྱས་པ་ཡིན་ན། སྤྱིར་བཏང་བྱས་ནས་ཕོ་ནུ་གི་འདུ་ཤེས་དེ་རིམ་པ་འདྲ་ཏོག་ཙམ་མཐོ་བ་རེད་བ། ཡིན་ན་ཡང་གྲོགས་པོ་གི་འདུ་ཤེས་ཕོ་ནུ་གི་འདུ་ཤེས་ག་ལ་འདྲ་གཅིག་པ་རེད། དབྱིན་ཇི་དེ་ཚོ་སྐད་ཆ་བཤད་དུས་ཡང་ཐོག་མར་brother sister བྱས་བྱས་མང་པོ་ཅིག་ལབ་གི་འདུག་བ། བྱས་ཙང་། ཕོ་ནུ་གི་འདུ་ཤེས་སྤུན་ཟླ་གི་འདུ་ཤེས། དེ་ཚོ་ཚང་མ་དེ་གཅིག་སྒྲིལ་ཡོང་ཡག་གི་གནད་འགག་འདྲ་བོ་ཅིག་ཆགས་བསྡད་ཡོད་ཡིན་ཙང་ཁོ་དེ་བེད་སྤྱོད་བཏང་གི་ཡོད་རེད་བ། ཚིག་དེ་ཐ་སྙད་དེ་བེད་སྤྱོད་བཏང་དགོས་རྒྱུ་མཚན་དང་། དེ་གི་རྒྱབ་ལྗོངས་འདྲ་བོ་དེ་འདུག་སེ་ཆགས་ཀྱི་འདུག་བ། དེ་ལྟར་དེ་ཡིན་དུས་ང་རང་ཚོ། བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ། ཆོས་བརྒྱུད་ཆེན་མོ་ག་རེ་ག་རེ་ཡིན་ན་ཡང་། འདུ་ཤེས་དེ་ཚོ་གོང་མཐོར་བཏང་བ་ཡིན་ན་དེ་ཁོ་ལས་སླ་བོ་ཞེ་པོ་ཅིག་ང་ཚོ་ཆོས་གཞུང་གི་ནང་ལོགས་གཅིག་ཡོད་རེད་བ་ཁོ། བག་ཆགས་མ་སད་ནས་མ། གཅིག་སྒྲིབ་བསྡད་པ་རེད་མ་གཏོགས་དེ་གཅིག་བྱས་པ་ཡིན་ན་ཁོ་རང་བཞིན་ནས་དེ་ས་བོན་འདྲ་དེ་ཡོད་ཡོད་ག་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་པ་དེ་ཚོ་ཡང་། ང་ཚོས་གོང་མཐོར་བཏང་ཡ་གོང་མཐོར་བཏང་ཡ་ལ་ད་ཐབས་ལམ་མང་པོ་ཡོད་རེད་བ། འོ་དེ་ཚོ་དེ་གནད་འགག་འདྲ་བོ་གཅིག་རེད་བསམ་གྱི་འདུག་དེ་ནས་རྒྱལ་གཅེས་ཀྱི་བསམ་བློ་དང་། ལ་རྒྱ་མི་རིགས་ཀྱི་འདུ་ཤེས་དང་། གྲོགས་པོ་དང་ཕུ་ནུ་གི་འདུ་ཤེས་ཁྲག་རྒྱུད་གཅིག་པའི་ལ་རྒྱ་ལ་སོགས་པ། དེ་ཚོའི་སྒང་ལ་ནི་གོང་དུ་ཅིག་ཞུས་ཡང་འཐབ་རྩོད་ཀྱི་འདུ་ཤེས་དེ་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་འཐབ་རྩོད་ཀྱི་ངོས་འཛིན་དེ་གསལ་པོ་འདྲ་བོ་ཅིག་དེ་ཛ་དྲག་དང་གནད་འགག་ཅིག་ཡིན་པའི་རྒྱུ་མཚན་ཟེར་ན་རེད། གནས་ལུགས་ཟེར་ན་རེད། ངོ་སྤྲོད་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་དེས་ཀྱང་ཨ་ནི་ཆིག་སྒྲིལ་གྱི་ཕྱོགས་ལ་ནུས་པ་ཆེན་པོ་ཐོན་གྱི་རེད། དེ་འགྲོ་བ་མི་ཟེར་ན་འགྲོ་བ་སེམས་ཅན་ཡོངས་ཀྱི་སྤྱིར་བཏང་གི་ཆོས་ཉིད་འདྲ་བོ་ཅིག་རེད་འདུག Discovery Channel དེ་ཚོ་ནི་དེ་ཡང་ཡིན་ན། གླང་གོག་མ་ཧེ་གི་བཟོ་འདྲ་དེ་འདྲ་དང་། སེམས་ཅན་གྱི་རིགས་མང་པོ་ཅིག་སོ་སོའི་རིགས་ལ་རྒོལ་བའི་དགྲ་ཡོང་བའི་སྐབས་སུ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་ཁ་གཏད་བཅག་འདུག་བ། དེ་མེད་པའི་སྐབས་སུ་ཡང་ཁོ་རང་ཚོ་ནང་ཁུལ་ནས་ང་བཅས་འཁོན་འཛིན་དང་དེ་འདྲའི་གི་ནང་ཁུལ་རྒྱག་རེས་རྒྱག་གི་ཡོད་རེད་བ། མི་ཡིན་ན་དེ་རེད། ཕ་ཡུལ་དེ་གི་རིགས་ལ་རྒོལ་བའི་དགྲ་བྱས་ཡོང་བའི་སྐབས་སུ་ང་ཚོ་ནང་ཁུལ་གྱི་ཁྱད་པར་དེ་ཁོ་ཚོས་མིག་ཤེས་གི་མ་རེད་བ། མཐོང་གི་མ་རེད་བ། ཁྱད་པར་གང་ཡང་མེད་པར་ལྐོག་ལ་མེ་སྒྱོགས་རྒྱབ་རྐྱང་བྱས་ཡོང་དུས། ཚུར་ཡོད་དེ་རང་བཞིན་གྱི་ཁོ་གཅིག་སྒྲིལ་འདྲ་བ་ཅིག་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོས་རིགས་ལ་རྒོལ་བ་དང་གནོད་པའི་བྱ་སྤྱོད་ལ་གདོང་ལེན་བྱེད་སྟངས་དེ་ཚོ་དེ་ངོ་སྤྲོད་བྱེད། ད་དེ་ཚོ་དེ་ཛ་དྲག་དང་གཉན་འཕྲང་ཡིན་པ། གནད་འགག་ཆགས་ཀྱི་ཡོད་པ་དེ་ཚོ་སྐོར་གཅིག་ཤེས་པ་ཡིན་ན། གཅིག་ཤེས་ཟེར་ན་མི་འདུག་ད་ཤེས་ད་ཤེས་ཀྱི་རེད། དེ་སྐོར་དེ་ར་སྤྲོད་གསལ་པོ་ཅིག་དགོས་རེད་བ། གནས་ལུགས་རྒྱུ་མཚན་གྱི་ཐོག་ནས། འོ་དེས་ཀྱང་ཆིག་སྒྲིལ་གྱི་ཕྱོགས་ལ་ཏན་ཏན་ནུས་པ་ཐོན་གྱི་རེད་བསམ་གྱི་འདུག